བསམ་བློ་མང་པོ་དེ་འདྲ་བཏང་བྱས་ག་རེ་བྱེད་དགོས་རེད། འཚོ་བ་དཀའ་ལས་ཁག་པོ་དེ་ཚོ་ནི་ཕྱིན་ཚར་བ་རེད། རང་ཐབས་སྐྱོ་པོ་དེ་འདྲས་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ད། ང་རང་གིས་ག་རེ་སྤྲད་པ་རེད། གྲོད་ཁོག་ལྟོགས་རེད་པ། རྐྱེན་ངན་གྲོགས་ཤར་བྱས་པ་རེད། ལྟོས་དང་། ང་ཀྲང་ཨར་ཀར་ལྟོས་དང་། ད་དུང་ཕོ་རྒོད་ཅིག་རེད་མི་འདུག་གས། གཏེར་རི་རིག་པ་ཡིན་ནའི་ངས་ཡང་བསྐྱར་བླང་དགོས། མ་རྩའི་ལམ་ཁ་འགག་ནའི་ངས་བླང་དགོས། དེ་ག་རེ་ཡོད་རེད། ངས་མགོ་ཚོས་སོང་། ད་ལྟའི་སྤྱི་ཚོགས་འདི། བློ་ཁོག་ཆེ་ལ་ལྟོ་རག་བློ་ཁོག་ཆུང་བ་ལྟོ་རག་མ་རེད། འབར་ཡག་གི་ལམ་ཁ་དེ་མང་པོ་ཞེ་དྲག་ཡོད་རེད། གཙོ་བོ་དེ་རང་བྱས་མ་བྱས་ལ་བལྟ་རྒྱུ་རེད། རང་ང་དང་མཉམ་ལས་བྱེད་དང་། ང་རང་གཉིས་དངུལ་བསགས་བསགས་སོང་ན། ཁ་ཆུ་རྫོགས་རྫོགས་བར་དུ་དངུལ་གྲངས་ཀ་རྒྱག་ཡག་རེད། མི་རེ་རེ་རྩ་རེ་གང་ག་གི། རྒྱ་མ་རྒྱག་ཆེད་ཁྱེད་བཞིན་བདག་རོགས། ཡ་ཡ། ཤ་སྟག་ཡིན་ད། ཁྱེད་རང་གི་སེམས་བཟང་གཅུང་མོ་ཡེ་ཤེས་ཀྱིས་སེམས་འགུལ་ཞེ་དྲག་ཐེབས་ཤག། ཅའོ་པའེ་རུ། ཨ་ཙི། ཞུ་ཀྲེན། ཅའོ་པའེ་རུ། ཅའོ་རང་སླེབས་པ་སིལ་པོ་རེད་པ། འགྲིམ་འགྲུལ་གྱི་ཚོང་འཁྱུག་པོ་ལ་དཔེ་རེད། ང་ཚོ་ནང་བཞིན་སྤོ་རོགས་གཏོང་མ་སྒུག་སྒུག་བྱས་སྒུག་མ་རེད། ཅའོ་རང་ག་ཅི་ཡོང་། ང་ཕྱི་མིག་བརྩི་གི་ཡོད་པས་ཨ། ཨ་ཙི། ཕྱི་མིག་ནི་ངས་རང་དངུལ་སྤྲད་ཀྱི་མ་རེད། ང་ཉིན་ལྟར་ཕྱི་ལོགས་ཕྱིན་རག་པ་ཚང་མ་དཀའ་ལས་བརྒྱབ་པའི་དངུལ་ཡིན། མ་གཞི་ནས་ཚོང་དེ་རང་གིས་ངོ་སྤྲོད་བྱས་པ་རེད། རང་ལ་སྤྲད་དགོས་བྱུང་། ཡ། ཡོང་ང་། ཅའོ་རང་ཡག་པོ་ཡོད། བྱས་ན་ང་ཡི་འཛེམ་བྱེད་ཀྱི་མེད་ད། ཨོ། དུས་ཚོད་ཚད་ཅིག་རང་ཁ་ལག་བཏང་གི་ཡིན། ཞོར་ལ་ཡ་དོན་དག་ཞིག་སྐད་ཆ་དྲི་དོན་དག་ག་རེ། དོན་དག་ཡོད་ན་ཤོད་ད། དེ་དུས་ངས་རང་ལན་བཏང་གི་ད། དོན་དག་བཤད་པ། ཁ་ལག་ཟ་དགོས་ཡ་ཡོད་རེད་པས། ད་རེས་ཧུ་ལུ་གྲོང་ཚོའི་འཐེན་འགོག་ལས་ཀ་འདི་ཡག་པོ་ཞེ་དྲག་བྱས་ཤག། འདིའི་ནང་ལ་ཡང་རང་གི་བྱས་རྗེས་ཡོད་རེད། རང་གིས་ཡང་འབད་བསྐྱར་འབད་བྱེད་དགོས་རེད། སྤོབས་པ་བྱས་ན་ཡོང་གི་མ་རེད་ད། ངས་སྤོབས་པ་ག་པར་བྱེད་ཀྱི་རེད། འདི་ཚོ་ཚང་མའི་རོགས་རམ་བྱུང་ཙང་རེད། ང་མི་གཅིག་གཅིག་གིས་ལས་ཀ་ཆེན་པོ་འདི་འདྲ་ག་པར་བྱེད་ཐུབ་ཀྱི་རེད། དངོས་གནས་བཤད་ན། ཧུ་ལུ་གྲོང་ཚོའི་རྩ་བ་འདི་བརྟན་པོ་ཡོད་ཙང་རེད། རང་ལྟོས་དང་། ཁྱེད་ཚོས་དངུལ་བསྡུ་རུབ་བྱས་པ་རེད། ཤང་ཡོངས་ཀྱི་སྐད་གྲགས་ཆོད་ཡོད་ད། གྲོང་ཚོ་གཞན་དག་ལ་ཡང་ཆུ་འཐེན་འཕྲུལ་འཁོར་གཅིག་ལས་ཡོད་མ་རེད། ཁྱེད་རང་ཚོས་ནི་ཉོ་ཐེངས་གཅིག་ལ་ཡང་བཞི་ཉོས། འདི་དངོས་གནས་ནུས་ཚད་ཆེན་པོ་རེད་ད། འདི་ང་ཚོ་ཧུ་ལུ་གྲོང་ཚོའི་ནུས་ཤུགས་ཆེ་ཤོས་དེ་རེད། མི་ཚང་མང་པོ་ཅིག་ནང་གི་རྒྱུ་ནོར་ཚང་མ་བཏོན་པ་རེད་ད། ཅིང་ཏུང་ཧྲིར་ཆ་བཞག་ན་ཁང་པ་རྒྱབ་ཡས་དངུལ་ཞིག་ད་བཏོན་པ་རེད། ད་དུང་། འགྲིག་འགྲིག་འགྲིག་འགྲིག། ངས་ཧ་གོ་གི་ཡོད། འདི་གྲོང་ཚོ་སོ་སོ་ལ་དཀའ་ངལ་ཡོད་རེད། རེད། ད་རེས་ཧུ་ལུ་གྲོང་ཚོའི་ཁྱིམ་ཚང་ཚང་མས་ཡོད་ཚད་བཏོན་ཡོད་རེད། འདི་འདྲས་བཤད་པ་ཡིན་ན་ཤང་སྲིད་གཞུང་ནས་འཐེན་འགོག་ལས་དོན་ལ་རྒྱབ་སྐྱོར་བྱེད་ཆེད་གང་ལྟར་ཡོད་ཚད་ཚང་མ་ལོ་བཏོན་ཡོད་རེད་པ། རེད་མ་རེད། ཞུ་ཆེ། ངས་རང་བཤད་གོ། ད་རེས་ང་རྫོང་ལ་ཡ་ཚོགས་འདུར་འགྲོ་དུས། རང་གཞོན་ནུ་ལས་བྱེད་པ་གསོ་སྐྱོང་བྱེད་ཡར་རྩིས་བྱས་སྒང་ལ་ཡ་མིང་ཐོ་བསྐྱལ་བཞག་ཡོད། ངས་ས་ཁུག་ཙེ་མང་པོ་བཤད་ན་རང་ལ་ཡ་གནོད་སྐྱེལ་གི་ད། ཧྲུའུ་ཅི་ཝང་ལགས། ཨ་ཙི། ཅིང་ཏུང་ཧྲི། ཁྱེད་རང་ཚོ་སྐྱོན་རྒྱག་མ་སོང་ཨ་ལ། ལགས། སྐྱོན་རྒྱག་མ་སོང་། སྐྱོན་རྒྱག་མ་སོང་། གང་ལྟར་དངུལ་དགོས་ཡོད་མ་ལབ་པ་ཞུ་གོ། སྐྱོན་རྒྱག་མ་སོང་། ཡ། ཁྱེད་རང་གཉིས་ཤོད་ཤིག་འོ་ཡ། འདི་ཧྲུའུ་ཅི་ཝང་ལགས། ཧྲུའུ་ཅི་ཝང་ལགས། ཨ་ཡ། ཁྱེད་རང་བཞུགས་དང་། བཞུགས་དང་། བཞུགས་དང་། འདི་དངོས་གནས་དངུལ་དང་འབྲེལ་བ་ཡོད་མགྱོགས་རེད། ཧྲུའུ་ཅི་ཝང་ལགས། ཁྱེད་རང་གཟིགས་དང་། ད་ལྟ་ཐེམ་པའི་གནས་ཚུལ་འདི་ཏོག་ཙམ་ལྷིང་འཇགས་པ་བྱས། ཆུ་འཐེན་འཕྲུལ་འཁོར་གཅིག་ལ་བརྟེན་པ་ནི་ཡུན་རིང་ཐབས་ཤེས་ཁྱོན་ནས་མ་རེད་ཤག། ངའི་བསམ་པར་ཆུ་གློག་བསྒྱུར་བཀོད་དང་ཆུ་རགས་ཤིག་བརྒྱབ་ན་བསམ་གི། དོན་དག་འདི་ལོ་མང་པོ་སྐད་བརྒྱབ་སྟེ་ཁ་རྒྱུག་པ་རྒྱུག་ཁྱོན་ནས་མི་འདུག། གོ་སྐབས་བཟང་པོ་དང་བསྟུན་བྱས་བྱས་ན་བསམ་གི། ངས་བལྟས་ན། རང་གིས་གོ་སྐབས་དང་བསྟུན་བྱས་འཕྲོག་བཅོམ་བྱེད་ཀྱི། རང་གིས་ཁྱིམ་ཚང་གི་འགན་འཁྱེར་མྱོང་མེད་ཙང་མི་གཞན་སྤྲད་སྣུམ་ཚ་གོང་ཆེན་པོ་ཡིན་པ་ཧ་གོ་གི་ཡོད་མ་རེད། རང་གི་བསམ་པར་ཤང་སྲིད་གཞུང་འདི་དངུལ་བཟོ་སའི་བཟོ་གྲྭ་རེད་བསམ་གྱི་འདུག་གས་ཨ། རང་གིས་ཆུ་བེད་བཟོ་གྲྭ་ཡང་དངུལ་དགོས་ཡོད་ལབ། ཁོང་གིས་སློབ་གྲྭ་བཙུགས་ཡང་དངུལ་དགོས་ཡོད་ལབ། ཁྱེད་ཚོ་ཚང་མས་ང་དངུལ་དགོས་ཡོད་ལབ་ན། ང་སུའི་རྩ་ལ་ཡང་ལག་པ་འགྲོ་གི་རེད། ངས་རང་བཤད་འོ། ཤང་སྲིད་གཞུང་གི་ལས་བྱེད་པའི་གླ་ཕོགས་ད་དུང་ཐག་གཅོད་བྱུང་ཡོད་མ་རེད། ཁྱེད་རང་ཚོ་ས་ཞིང་ཡོད་ཙང་ལྟོགས་པ་ལས་ཀྱི་མ་རེད་ཨ། ལས་བྱེད་པ་ཚོ་ཡང་གླ་ཆ་མེད་ན་ལྟོགས་པ་ལས་ཀྱི་རེད། གལ་སྲིད་རང་ཡིད་མ་ཆེས་ན་དོན་དག་འདི་ ཞུས་ཅན་ལ་ཡང་སྐད་ཆ་དྲིས་ན་འགྲིག་རེད། ཧྲུའུ་ཅི་ཝང་ལགས། ཡིན་ནའི་དོན་དག་འདི་དེ་ཆུ་བེད་བསྒྱུར་བཀོད་མ་བཏང་པ་ཡིན་ན། ས་ཞིང་ཡག་པོ་ག་ཚོད་ཡོད་ནའི་ལོ་ཏོག་ཡོང་གི་མ་རེད། ཕྱོགས་གཞན་གཅིག་ནས་བཤད་ན། ཞིང་ལས་ཆུ་བེད་འཛུགས་སྐྲུན་བྱེད་དགོས་ས་དེ་དོན་དག་ཡག་པོ་ཅིག་རེད། ཡང་མེད་འདུག་བྱེད། རང་དང་ཞུས་ཅན་སྐད་ཆ་བཤད། བྱེད་རིན་ཆོག་པའི་ཐབས་ཤེས་སྟོན་ཤོག་དང་། གོ་བྱུང་ངས། གལ་སྲིད་ནུས་པ་ཡག་པོ་ཐོན་འདུག་ན། ཤང་ཡོངས་ལ་ཡ་དར་སྤེལ་བཏང་ཆོག་རེད། མ་རེད་པས། ཧྲུའུ་ཅི་ཝང་ལགས། ཁྱེད་རང་གི་གནང་སྟངས་འདི། ཞུས་ཅན། བྱས་ན་ལས་ཀ་འདི་རང་ལ་རྩིས་སྤྲད་ཀྱི་ཡིན། རྫོང་ལ་མ་ཕྱིན་གོང་ལ་ང་ད་དུང་ཤང་གི་སློབ་གྲྭར་ཡང་གཅིག་འགྲོ་གི་ཡོད། ཟེར་ཡག་ལ་ཕ་གིའི་སློབ་ཁང་ཁ་ཤས་མགྱོགས་པོ་ལོག་འགྲོ་འདུག་ཟེར་གི། དེ་ཚོ་ཚང་མ་དངུལ་བེད་སྤྱོད་བྱས་པའི་ལས་ཀ་ཤ་སྟག་རེད། ཧྲུའུ་ཅི་ཝང་ལགས། ང་དེ། ཡ། ང་། ཅའོ་ཏུང་ཧྲུའེ། མི་ཚོ་ཧྲུའུ་ཅི་ཝང་ལགས་ཀྱིས་བཀའ་མོལ་དེ་འདྲས་གསུངས་ཚར་དུས། ད་མི་ལ་ཁག་པོ་མ་བཟོས། ངས་ཁག་པོ་ག་རེ་བཟོས་སོང་། དེ་ཞུས་ཅན། རང་གིས་ང་རོགས་པ་བྱེད་ཀྱི་བསམ་བྱུང་ངས་བསམ་ཡུལ་ལས་འདས་སོང་། གཞུང་གི་རྟ་འཚོང་མཁན་རང་རེད། གཞུང་ལ་ཆོག་གི། ཡ། ངས་ཡང་ཆོག་བྱས་མེད་ད། རང་ད་དུང་འདུག་སེ་བཤད་ན་ཨ་ནི་དོན་མེད་རྙོག་དྲ་ལངས་པ་རེད། ངས་དོན་མེད་རྙོག་དྲ་ག་རེ་ལངས་ཀྱི་འདུག་ད་འགྲིག་སོང་། ངས་ཁས་ལེན་ཆོག་ངས་ཐབས་ཤེས་བཏང་གོ། ད་ཕྱི་པོ་ཆ་བཞག་ཏོག་ཙམ་ཁ་ལག་ཟས་བྱེད་རྒྱུ། ཟེར་གི་མེད། ང་གཞུང་གི་ལྟོ་ཟ་ཡ་ལ་གོམས་གཤིས་མེད། དེ་རིང་ང་ཡོང་བྱས་དོན་དག་གཉིས་ཡོད། གཞུང་དོན་དང་སྒེར་དོན་ཡིན། གཞུང་དོན་ཚར་སོང་། སྒེར་དོན་དེ་རང་གི་རླུང་གིས་ང་བེད་སྤྱད་བཞག་སུས་རང་རླུང་ལངས་ཀྱི་འདུག་སོ་སོ་རླུང་གི་རེད་པ། ང་དངངས་སྐྲག་སྐྱེས་ཚར་རེད། དངངས་སྐྲག་བྱས་ན་ཕན་ཐོགས་ག་རེ་ཡོད་རེད། དངངས་སྐྲག་བྱས་ན་གནས་ཚུལ་ཐག་གཅོད་ཐུབ་ཀྱི་རེད་པས། ཆུ་རགས་རྒྱབ་ཡའི་གནས་ཚུལ་དེ་ག་ལེར་སྐད་ཆ་བྱེད་དགོས་རེད་པ། ཤོད་ད། ད་དུང་ལན་ག་རེ་ཡོད། འདི་ག་རེ་ཟ། རང་གིས་པཱ་ལགས་ལ་ཡག་པོ་བྱེད་ལབ་ད། གཅིག་བྱས་ན་རང་ཁ་ལ་ཉན་འགྲོ་ཡོད་འགྲོ། པཱ་ལགས་ལ་ཁ་གཏད། ཁོང་ག་རེ་གནང་སོང་། མ་རེད། ཀན་ཡང་ཙེ་དོན་དག་རེད། ཀན་ཡང་ཙེ། ཨོ། པཱ་ལགས་ཀྱིས་ཀན་ཡང་ཙེ་དོན་དག་ལ་སྣང་བ་ཞིབ་བཏང་གི། ངས་བྱས་ན་དོན་དག་འདི་སྣང་མེད་བྱས་བཞག་ན་ཡག་ག་ཡོད་རེད། ཤེས་མ་གཏོགས་རྗེས་མ་ཆེན་པོ་ཆགས་སོང་ན་ང་རང་ཚོ་འཁང་ར་བྱས་ཡོང་། རང་གིས་ཤོད་ད། ད་དུང་། ཀྲེང་པའི་རི་བོ་ཉིན་མོ་གཉིས་ཙམ་ཞིག་མཐོང་ཡག་ཁྱོན་ནས་མི་འདུག་ཀྲེང་པའི་ཤང་གིས་ང་མི་དགོས་ཡོད་ཟེར་གི། ཁྱེད་ཚོའི་ཨ་ཅག་ཆོ་ཡུན་དང་པཱ་ལགས་ཀྱི་རླུང་ལངས་ཙང་མཐོང་ས་བསྡད་མི་འདུག་ཟེར་གི། ངས་གྲོང་ཚོ་ཡོངས་ལ་འཚོལ་བ་ཡིན་ཏེ་གྲིབ་ནག་ཅིག་མཐོང་ཡག་མི་འདུག་ག་འདྲས་བྱས་ནས་ཀྲེང་པའི་རི་བོ་ང་ཚོའི་གྲོང་ཚོའི་མི་ཞིག་མ་བཙལ་ན་ཡོང་གི་མ་རེད། ཞུས་ཅན། རང་གིས་དེའི་བརྒྱུད་ལས་སྐད་ཆ་དྲིས་རྗེས་སྤོ་བོ་གནས་ཚུལ་གོ་རྒྱུ་འདྲ་འདུག་གས་ལྟོས་དང་། ཅའོ་ཏུང་ཧྲུའེ། ག་རེ་འདུག་འདིའི་ཐད་ལ་ངས་རང་ལ་འབད་དགོས། རང་བློ་རྒྱ་ཆེན་པོ་བྱས་འཁོན་འཛིན་བྱེད་ཀྱི་མ་རེད། ཀྲེང་པའི་རུ་ངས་ཁ་སང་ཁྲོམ་གཞུང་ནས་མཐོང་བྱུང་། ཁོ་དང་ག་རེ་ཟ། ཀྲང་ཨར་ཀེ་ཟེར་མཁན་དེ་སྐྱེལ་འདྲེན་རྒྱུག་མཁན་དེ་མཉམ་དུ་འདུག་གོ་ཐོས་ལ་ལས་ཀ་ཡག་པོ་འདུག་ཟེར་གི་འདུག་ཟེར། གལ་སྲིད་ངས་ཀྲེང་པའི་རུ་ཐུག་སོང་ན་ངས་གྲོང་ཚོ་གཅིག་ལོགས་སུ་ལབ། ཡོང་ང་། བྱས་ན་ཡག་པོ་བྱུང་། འགྲིག་སོང་། ང་འགྲོ་གི་ཡིན་ད། ཡ། རང་ཁ་ལག་ཟ་གི་མིན་པས། ཟ་གི་མེད། འགྲོ་གི་ཡིན་ད། པཱ་ལགས། ཅིན་ཏུང་ཧྲུའེ་བསྡད་མེད་པས། བསྡད་མེད། ཤང་ལ་ཚོགས་འདུར་འགྲོ་གི་ཡིན་ས། ཏུང་ཧྲུའེ་ཐུགས་གནང་གི་ཡོད་པས། མེད། ཀན་ཡང་ཙེ་ད་དུང་བུ་བཅོལ་ཁང་ལ་ཡོད་རེད་པས། ཨོ། ཞོགས་ཀས་ཁྱེད་རང་གིས་བསྐྱལ་གནང་སོང་ང་། བརྗེད་གནང་འདུག་གས། བརྗེད་མེད། བརྗེད་མེད། པཱ་ལགས། ཁྱེད་རང་ལ་གསུང་ཡག་རེ་ཅིག་ཡོད་པས། ངས་དོན་དག་ཅིག་རང་དང་གྲོས་བསྡུར་བྱེད་དགོས་བསམ་བསྡད་ཡོད། ག་རེ་ཡོད་ན་གསུངས་དང་། ཤོད་ཡིན། རང་ལག་པར་ད་དུང་དངུལ་ག་ཚོད་ཡོད། དངུལ་གཡར་གནང་གི་ཡོད་པས། གཡར་བར་རྩིས་ཤོག་དོན་དངོས་ཐོག་གཡར་བ་ཟེར་མཁན་མ་རེད། གང་ལྟར་དངུལ་འདི་རང་སྤུ་གུའི་སྒང་ལ་བཏང་ཡག་རེད། པཱ་ལགས། ཁྱེད་རང་གི་བཀའ་མོལ་དེ་ཚོ་ང་རྦད་དེ་འཐོམས་སོང་། ཁྱེད་རང་ལ་ཕྱག་ལས་ག་རེ་ཡོད། ངས་ཀན་ཡང་ཙེ་ལོ་ལྔ་སླེབས་པའི་སྐྱེས་སྐར་བཏང་དགོས་བསམ་བྱུང་། ངའི་དངུལ་ཚང་མ་རང་ནང་གི་ར་ཁོག་འདིའི་ཆུ་འཐེན་འཕྲུལ་འཁོར་ཉོ་ཡག་ལ་འཁྱེར་ཕྱིན་སོང་། ཀན་ཡང་ཙེ་ལོ་ལྔའི་སྐྱེས་སྐར་གྱི་དངུལ་འདི། ངས་བསམ་བློ་བཏང་ཙང་། ང་རང་ཚོ་ཕྱེད་ཀ་ཕྱེད་ཀ་འདོན་འདུག་གྲོང་ཚོའི་ནང་མི་ཚང་མ་ཟུག་སྐྱེལ་བཏང་འདུག་པཱ་ལགས། བུའི་སྐྱེས་སྐར་ད་ལྟ་གཞི་ནས་རེད། མ་ཟད། བུ་ལོ་6་ལ་སླེབས་པའི་སྐྱེས་སྐར་རེད་ད། ལོ་6་ལ་སླེབས་པའི་སྐྱེས་སྐར་གལ་ཆེ་གི་མ་རེད། གྲོང་ཚོའི་མི་ཚང་མ་ཤོག་གསུངས་ན། མི་དངུལ་ལ་རྔམ་བྱས་སྐྱེས་སྐར་བཏང་བ་རེད་ཟེར་དགོངས་ཀྱི་མི་འདུག་གས། རང་ཡིན་ན། ཁྱེད་རང་གཉིས་ཆ་ཆ་རྐྱང་རེད་འདུག་ཨ། གནད་དོན་གཅིག་ཐུག་ད་ག་ཅིན་ཏུང་ཧྲུའེ་དང་གཅིག་པ་རེད་ཤག་བསམ་བློ་གསར་དེ་འདྲས་ཁྱོན་ནས་གཏོང་གི་མ་རེད། པཱ་ལགས། ཁྱེད་རང་གིས་དངོས་གནས་དངུལ་ལ་རྔམ་བྱས་བྱས་པ་ནི་ཨ་ཡིན། ཨ་ཙི། དངུལ་མེད་ནས་དེ་འདྲའི་ནག་ཉེས་ག་ཡོད་རེད། ཧ། ངས་དངུལ་ལ་རྔམ་བྱས་མགོ་སྐོར་བཏང་ཡ་བྱས་ག་ཆོག་རེད་ཨ། ངས་ཀན་ཡ་ཙི་སྐྱེས་སྐར་བཏང་ཡ་དེ། བུ་ལོ་1་ཆུང་རུ་དང་། ཁོ་ཀྲང་པའེ་རུ་དང་འབྲེལ་བ་མེད་པའི་ར་སྤྲོད་བྱེད་དགོས་བསམ་བྱུང་། བུ་དེ་ཅིན་ཏུང་ཧྲུའེ་དང་རང་གི་བུ་རེད་ད། གྲོང་ཚོའི་ནང་མི་ཚང་མས་སྐྱེས་སྐར་ཨ་རག་བཏུང་ན། གྲོང་ཚོ་ཡོངས་ཀྱི་མིའི་ཁ་བཀག་པ་དང་ཆ་ཆ་རྐྱང་རེད། ཀྲང་པའེ་རུའེ། རེ་ཐག་ཆོད་འགྲོ་གི་རེད། པཱ་ལགས། དེ་འདྲས་ཡོང་གི་རེད་པས། ཀན་ཡ་ཙི་གྲོང་ཚོའི་ནང་ལ་འཚར་ལོངས་བྱུང་བ་དེ་འདྲས་རེད། བུ་ལོ་ག་ཚད་ཡིན་མིན་ཚང་མས་མ་ཤེས་པ་ཡོད་མ་རེད། ཧ། ཁོ་ཚོས་ཤེས་པ་དེ་ཚང་མ་ཚོད་དཔག་རེད། སུས་ཉི་མ་རེ་རེ་བྱས་ཀན་ཡ་ཙི་ལོ་ག་ཚད་སླེབས་མིན་རྩིས་རྒྱབ་བྱས་བསྡད་ཀྱི་རེད་ཨ། ཡོད་མ་རེད་པ། ཧ། སྐྱེས་སྐར་གྱི་ཨ་རག་བཏུང་ཚར་ན། གྲོང་ཚོ་ཡོངས་ཀྱི་མིས་ཀན་ཡ་ཙི་ལོ་5་ཡིན་པ་ཤེས་རུ་བཅུག་རེད། པཱ་ལགས། ཁྱེད་རང་ཐུགས་ཁྲལ་ཚ་དྲགས་མ་བཏང་། ཀྲང་པའེ་རུ་ནི་ཕྱིན་ཚར་སོང་། ཀྲང་པའེ་ཤང་གིས་གྲོང་ཚོ་ཨུ་ཡོན་ལྷན་ཁང་ནང་ཟིང་ངེ་བརྒྱབ་སོང་། ཏུང་ཧྲུའེ་ཁོང་ཚོས་ཁོ་ཉི་མ་ཁ་ཤས་བཙལ་སོང་སྟེ་རྙེད་མི་འདུག་འདི་ཁྱེད་རང་གིས་མ་མཁྱེན་པ་མ་རེད་པ། ཧ། ཀྲང་པའེ་རུ་ཐག་རིང་པོ་ཕྱིན་ཨ་ཡོད་ན། དེ་སྔོན་ཞིང་ཁའི་འཁྲིས་ལ་བསྡད་རྗེས། ང་འཁྲབ་ཁ་ཅིག་གིས། ངའི་བསམ་པ། ཁོས་ཏན་ཏན་ཏིག་ཏིག་བྱས་རྗེས་ཞིང་ཁ་ལྟ་རྩིས་ཡོད་བསམ་བྱུང་། ཧ། ད་དུང་ང་བློ་གཏད་ཁུལ་བྱས་ཇུས་འདོན་རོགས་ཟེར་ག་ཞིག་ད་ལྟ་ལྟ་དུས། ཁོས་ངའི་ཁོག་པ་སྔོག་གི་ཡོད་པ་འདྲ། ངས་ཡི་གེ་ཞེ་དྲག་ཤེས་ཀྱི་མེད། གྲངས་གཞི་མང་པོ་བཏང་མྱོང་ཡོད། ཁོས་ང་ནར་འགྱངས་ཀྱི་ཐབས་ཇུས་འདོན་དགོས་རེད། ཀྲང་པའེ་ཤང་གིས་ཟིང་སྐྱེལ་བ་བྱས། དེའི་ཇུས་སྡུག་ཅིག་ཡིན་གྱི་རེད། ཁྱེད་རང་གསུང་སྟངས་བལྟས་ན། ཀྲང་པའེ་རུ་གིས་དངོས་གནས་ཇུས་ངན་བཤམས་རྩིས་མེད་འགྲོ་ལ། འདྲ་པོ་མ་རེད། ངན་ཇུས་རེད། རང་བསམ་ཐོངས་དང་། ཀྲང་པའེ་ཤང་གི་ཁ་དེ། ཀྲང་པའེ་རུ་ལ་ཡང་ག་གེ་མ་ཤེས་པ་བྱེད་ཀྱི་རེད་པས་ཨ། ཀྲང་པའེ་རུ་གིས་ཀན་ཡ་ཙི་ལ་བསམ་ཚུལ་ག་གེ་མེད་པ་ཆ་བཞག་ནས། སྐྱེས་སྐར་གྱི་ཨ་རག་དེ་བཏུང་ཚར་ན། བདེ་འཇགས་བྱུང་བ་དང་ཆ་རེད། བྱས་ན་ཡོང་ང་། ངས་ཕར་ལོག་བྱས་ཏུང་ཧྲུའེ་དང་སྐད་ཆ་ཞིག་བྱེད་ཀྱི་ཡིན། དོན་དག་དེ་ཏུང་ཧྲུའེ་དང་གྲོས་བསྡུར་བྱས་ན་ཡོང་མ་རེད། ཡང་ངས་དོན་མེད་ལུང་བསྟན་དགོས་ཁེལ་གྱི་རེད། སྐྱེས་སྐར་དེ། ཟླ་བ་འདིའི་ཚེས་པ་6་ཉིན་ཀ་ཡིན་ད། རང་དེ་དངུལ་ག་ཚོད་ཡོད། ང་སྤྲོད་ད། ངས་ལིན་ཡུན་ཁྲང་ལ་ཕྱིན་རྗེས་ཞུས་ཆིན་དང་ཞུས་ཀྲེན་སྐད་བཏང་ག་ཕྱིན་གོ། པཱ་ལགས། ག་རེ་བཤད་ནའི་མ་བཤད་ནའི། ཏུང་ཧྲུའེ་ཀན་ཡ་ཙི་གི་པ་ཕ་རེད། ངས་སྔོན་ལ་ཏུང་ཧྲུའེ་དང་སྐད་ཆ་བཤད། ཤེས་མ་གཏོགས། སྐྱེས་སྐར་གཏོང་དུས། ཁ་ནས་གཅིག་དོན་ཁ་བྱས་ན། ཨ་ནི་ཚང་མ་ངོ་ཚ་བ་བཟོ་གི་རེད་ད། འདུག་བྱས་ན་ཡག་པོ་འདུག་རང་གིས་ལབ་བྱེད་ད། རང་གིས་དོན་དག་དེ་ངས་ཐག་བཅད་ཚར་ཤག་བསམ་འཆར་ར་ཡོད་པ་ཡིན་ན། ང་འཚོལ་ག་ཤོག་ལབ། ཅོ་པའེ་རུ། ཡོང་པས། ཨོ་ཙི། ཡ། འདི་ཀྲང་། ཡ་སྡོད་ད། པའེ་རུ་ལགས་ད་དྲིས་པ། ཚང་མ་ནང་ཚོགས་རེད། ཚིག་པ་དེ་འདྲ་ཞོག་མ་རེད། འདི་རེད་འདི་རེད། ཚང་མ་ངོ་ཤེས་རྙིང་པ་རེད། པའེ་རུ། རང་མ་ལོས་བཅུག་གས། སྐད་ཆ་བཤད་མ་ཤེས་ན་བཤད་ཡག་མ་རེད་ནི། ཅོ་པའེ་རུ་དོན་མེད་ན་ང་ཚོ་ཁ་ལག་ག་འདྲས་བཏང་གི་རེད། བཤད་མོ་ཡག་ཚང་མ་ཤེས་ཀྱི་རེད། རང་ཕྱིར་ཁྲིད་ཡོང་ན་ཞབས་འདྲེན་སྐོར་ཞུ་གི་རེད། གལ་ཡོད་མ་རེད། ང་དང་མིང་ཅང་མཉམ་པོ་ལས་ཀ་བྱེད་མྱོང་ཡོད་རེད། སྐྱིད་སྡུག་མཉམ་མྱོང་གི་གྲོགས་པོ་ཞིག་རེད། ཡ་ཡ་ཡ་མ་བསྡད་ཅིག་ཤོད་ད། ཤ་ལ། ཕོར་པ་དང་ཁོག་ཙེ་ཤོད་ཤོད་ད། ལགས་སོ་ཡོང་གི་ཡོད། མཚན་མང་པོ་དེ་འདྲས། ཅོ་པའེ་རུ་དངུལ་དེ་འདྲ་བཏང་བྱས་ག་ཅི་ག། དེ་ཚེ་ཁ་ཤས་ཤིག་རེད་པ། སྐྱོ་པོ་རེ་བྱས་སོང་ང་། རྫོང་གི་ལས་བྱེད་པ་དེ་འདྲ་ཞུ་ཐུབ་དེ་ང་ཀྲང་པའེ་རུ་ལ་ངོ་ཚ་ཆེན་པོ་སྤྲད་པ་རེད་ད། དེ་འདྲས། ཧ། ག་རེ་རྫོང་གི་ལས་བྱེད་པ་ཟེར་གི་རེད། ལོ་འདི་གའི་དཀའ་ལས་བརྒྱབ་ཡིན་ཏེ་ད་ལྟའི་སྐྱོ་པོ་བྱས་བསྡད་ཡོད་རེད། ཧུ་ལུ་གྲོང་གསེབ་ནས་ཁ་བྲལ་རྗེས་རྫོང་སླེབས་ནས་བཟུང་ལས་ཀ་ཐེབས་ཆག་ཅིག་བཀོད་སྒྲིག་བྱས་བྱས་བཞག་བྱུང་། དེ་མ་ཚད་དྲིལ་བསྒྲགས་ཁང་གི་ལས་བྱེད་པ་ཆུང་ཆུང་ཅིག་རེད། ཉིན་ལྟར་ཚགས་པར་རག་སྟེ་ཆུ་རག་འཐུང་། ཆུ་ཚོད་3པ་ལས་རྟགས་བྱས་མི་ཞིག་འཛོམས་སོང་ན་མ་ཅང་རག་རྒྱབ། ལས་ཀ་གཞན་དག་ག་གེ་ཡོད་མ་རེད། ཡིན་ནའི་འགྲིག་གི། ཁོག་སིམ་འདུག་དེ་ཚོ་བཤད་བྱས་ངོ་ཚ་གི་མི་འདུག་གས། ང་ཡང་རྒྱུད་པའི་གླིང་ལ་སྐྱེས་བྱུང་། ང་ཟ་འདྲེ་རང་ནང་བཞིན་ང་ན་མ་ཕྱིན་ཅག་གར་ཕྱིན་ཡིན་ན། དང་པོ་བྱས་ན་རང་ཨ་ཞང་ལ་རེ་བ་བཅོལ་བ་ཡིན། ཡིན་ནའི་རང་ཨ་ཞང་ཡི་རྐུབ་བཀྱག་ལ་རྒྱབ་གཉེར་མེད་པ་དེ་འདྲ་རེད་བསམ་མ་བྱུང་། ཉན་ས་མི་འདུག་ངའི་ཨ་ཞང་ལ་གོ་གནས་བབ་དང་འབྲེལ་བ་ག་རེ་ཡོད་རེད་ཨ། རང་དང་འབྲེལ་བ་མེད་པ་ག་འདྲས། ཨ་ཙི་ཏྲིས་ཏྲིས་ཏྲིས། ཐུག་ཡ་ཁག་པོ་རེད། ཡ། ང་ཚོ་རྣ་བ་སྐྱིད་པའི་དོན་དག་དེ་ཚོ་བཤད་དང་། དཀའ་འོ་བའི་དོན་དག་ད་མི་འདུག་ང་ལོ་འདི་གའི་ནང་ལ་ཡར་རྒྱས་འགྲོ་ཡ་མི་འདུག་ཞུས་ཚང་གི་ཞུས་ཆིང་དང་ཆ་མ་རེད། ཡར་རྒྱས་འགྲོ་ཐེངས་གཅིག་ལ་ང་ལོ་ཁ་ཤས་དཀའ་ལས་བརྒྱབ་ལས་མགྱོགས་བྱུང་ཤག་ཞུས་ཆིང་གིས་ཡན་ཧྲའོ་ཀྲུང་འབྲེལ་བ་བལྟས་རྗེས། ཤང་དང་རྫོང་ནང་ལ་སྐད་གྲགས་ཡོད་རེད། དེ་རིང་ཁོང་ཚོའི་ཧྲུའུ་ཅི་ཝང་ལགས་ཀྱིས་རྫོང་ལ་ཕེབས་རྗེས་སྔོན་ཐོན་ལ་བདམས་ཤག་ཞུས་ཆིང་གི་དོན་དག་རང་གིས་གསལ་པོ་དེ་འདྲ་ག་འདྲ་ཤེས་བྱུང་། ངའི་ལས་ཀ་གཙོ་བོ་དེ་གནས་ཚུལ་གསལ་པོ་བཟོ་ཡ་དེ་རེད། ཞུས་ཆིང་གིས་སྔོན་ཐོན་བདམས་ཡག་གི་དཔྱད་གཞི་ཚང་མ་ངས་བྲིས་རྒྱུ་ཡིན། ཁྱེད་ཚོས་ཤོད་དང་། ལོ་འདི་གའི་ནང་ལ་ངས་བྱས་རྗེས་བཞག་མེད་ནའི་དཀའ་ལས་བརྒྱབ་ཡོད་རེད་ད། ཡིན་ནའི་གཞུག་གུ་དེ་ང་ག་གེ་བྱུང་ཡོད་མ་རེད། བྱས་ཙང་ང་དེ་རིང་ཚིག་པ་ཟ་རྗེས། དེ་རིང་ནད་དགོངས་ཞུས་པ་ཡིན། བྱས་ཙང་། ཁྱེད་ཚོ་ཁ་ལག་ཟས་པ་དང་ཏག་ཏག་ག་དུས་བརྒྱབ་བྱུང་། དེ་རེད། ལོ་འདི་གའི་ནང་ལ། ང་དང་རང་གིས་ཞུས་ཆིང་གི་རྡོ་བཀྱག་མ་བྱས་པ་ཡིན་ན། མོ་རང་ལ་དེ་རིང་འདི་འདྲ་ཡོང་གི་རེད་པས། ཁྲིས་ཁྲིས། ཁྱོད་དང་རྒད་པོ་འདི་གཉིས་མཐོ་རིས་དམའ་རིས་རེད། བྱས་ཙང་བྱས། འོ་རེད། ངས་ད་དུང་ཧྲུའུ་ཅི་ཝང་ལགས་རྩ་ནས། ཞུས་ཆིང་དང་ཅིང་ཏུང་ཧྲུའེ་གིས་ཆུ་བེད་ལས་ཀ་བྱེད་ཀྱི་ཡོད་རེད་ཟེར་གོ་བྱུང་། ཆུ་རགས་རྒྱག་གི་ཡོད་རེད་ཟེར། སྟབས་ཡག་བྱས་ཁོ་ཚོ་དངུལ་ཡོད་མ་རེད། གལ་སྲིད་དངུལ་ཡོད་བྱས་ལས་ཀ་བྱས་པ་ཡིན་ན། ཞུས་ཆིང་ཡར་ལས་བྱས་རྗེས་རླབས་ཆེན་བཞག་པ་རེད་ད། གཅིག་བྱས་ན་གོ་ས་འཕར་ཡག་ཉེན་ཁ་ཡོད་རེད་ད། རང་གིས་བྱས་ན། ཅིན་ཏུང་ཧྲུའེ་གི་ཆུ་ཚན་རྒྱག་པར་དངུལ་ཡོད་མ་རེད། དེ་ཡང་། ཁྱོད་དྲི་ཚོད་འདུག་ག་པའི་རུ། རང་གིས་ཁོ་ཚོ་རོགས་པ་བྱེད་ཉན་མ་རེད་པ། རང་ལ་ད་ལྟ་དངུལ་ཡོད་རེད། ང་དང་ཞུས་ཀྲེན་ནང་བཞིན་མ་རེད། ངས་ཁོ་ཚོ་རོགས་པ་བྱེད་ཀྱི་རེད་པས། ངའི་དངུལ་གནམ་ནས་ཟག་རྒྱུ་མ་རེད། བྱས་ཙང་གི། ཅོ་པའི་རུ་གིས་བཤད་པ་ད་ག་རེད། ཅོ་པའི་རུ། དྲང་པོ་བཤད་ན། དེ་རིང་ངས་མིང་ཅང་ཁྲིད་ཡོང་བ་འདི་རང་ལ་ཡང་ཐབས་ཤེས་སྟོན་རོགས་ཟེར་ཡ་ཡིན། ད་ལྟའི་དུས་ལ་དངུལ་ཡོད་ན་ཚང་མ་ཡོད་ཡོད་པ་རེད། ང་ཚོ་ལ་ནི་ཐབས་ཤེས་གང་མེད། རང་ནང་བཞིན་གོ་ཡོད་རེད། དྲང་པོ་བཤད་ན། ང་རག་པ་འདི་དཀའ་ལས་བརྒྱབ་པའི་དངུལ་རེད། རྟག་པར་སྡུག་པོ་ཤ་སྟག་རེད། རེད་པ། མིང་ཅང་དང་འདྲ་གི་མ་རེད། རིག་གནས་ཡོད་རེད། སྡུག་པོ་འདི་འདྲ་མྱངས་བྱས་ན་ག་འདྲས། དེ་རེད། ག་རེ་བྱས་ནས་མིང་ཅང་རྫོང་ཨུ་ལ་ལས་ཀ་ཡོད་རེད་ཟེར་ལབ་དུས་ཉན་ནས་སྙན་པོ་ཞིག་ཡོད་རེད། མོ་ཊ་བཏང་བྱས་དར་ལག་འགྲོ་གི་ཡོད་རེད་ཟེར་ན་སྐྱོ་ལང་ལང་རེ་ཞིག་འདུག་ཨ་ཙི། ཨ་ཙི། ངའི་ཁ་འདི་ཡིན་ན་དངོས་གནས་ཆད་པ་བཏང་དགོས་ཡ་རང་རེད། ང་གཉིས་ཀས་ཅོ་པའི་རུ་ལ་གང་རྒྱག་འདུག་ཡིན་ད་མིང་ཅང་། ངའི་ཁ་འདི་ཡིན་ན། ཅོ་པའི་རུ། ཡ་ཡ་ཟོ་ད། ཡ་ཟོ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 ། ཡིན་ད་ཡིན་ད། ཅོ་པའི་རུ། ད་རེས་དྲང་པོ་བཤད་ན་ཅོ་རང་ལ་རེ་བ་ཞུ་ཡ་ཡོད། རང་ཤོད་ད། ངའི་ཨ་ཅག་ཤིའུ་ཡོན་ལ་བུ་དཀོན་ཡག་ཙམ་ཉན་ཞིག་མི་འདུག་གས་ཨ། ཕ་ཟིན་ནས་སྐྱེས་སྐར་བཏང་ཡག་རེད། ངའི་པཱ་ལགས་ཀྱིས་རྩེད་མོ་རྩེ་ཡག་གི་མེ་མདའ་སྦག་སྦག་ཞིག་ཉོ་རོགས་གསུང་གི། ཁྱེད་རང་གིས་ཉེ་དུས་རྫོང་ཨུ་ལ་འགྲོ་དུས་ང་གཅིག་གཟིགས་ན་ཨ། དངུལ་ངས་སྣང་དག་མེད་པ་ཕུལ་ཆོག་ཞུས་ཀྲེན། ངས་རང་དོན་དག་ཅིག་སྐད་ཆ་དྲི་དགོས་བསམ་འདུག་དོན་དག་ག་རེ། དཀོན་ཡག་ཙིའི་སྐོར་རེད། མིང་ཅང་། རང་ཅོ་པའི་རུ་རྒྱུན་རིང་པོ་ཐུག་ཡོད་མ་རེད། ཁོང་ལ་ཞལ་ལག་ཡག་པོ་ཅིག་རྒྱག་ཨ། རེད་རེད་རེད། ཅོ་ཀྲེན་ལགས་ཡིན་ད། ང་ན་ཡིན་རྩེད་མོ་ཟེར་དོ། ཨོ་ཡོང་ང་། སྡིག་སྲིན་གཅིག་ལ་རྐང་ལག་དྲུག་རེད། དྲུག་དྲུག་དྲུག་རེད། དྲུག་དྲུག་དྲུག་ཞོ་ཡོད། ང་ལོག་སླེབས་ཡོད་ད། ལོག་ཡོང་པས། ལག་པ་འཁྲུད་བྱས་ཁ་ལག་ཟ་ཐུབ། ངའི་སེམས་པ་སྐྱག་བསྡད་པ་དེ་གཞི་ནས་ལྷོད་ལ་བབས་སོང་། ག་རེ་བྱས་སོང་། རག་རྒྱབ་ཡག་གི་དངུལ་བྱུང་སོང་ངས། མ་རེད། ཀྲེང་པ་རེ་གཉིས་བྱུང་། ལན་ཡུན་ཁྲང་ལ་ཡ་སྐྱེལ་འདྲེན་ལས་ཀ་བྱེད་ས། ང་ཤང་ནས་ཡོང་ད་ག་ཀྲེང་པ་ཤང་ལ་ཡ་ལག་པ་ཕྱིན་པ་ཡིན། ཤེས་མ་གཏོགས་གྲོང་ཚོ་ཨུ་ཡོན་ལྷན་ཁང་ལ་ཡོང་རྗེས་དེར་ཆགས་ཀྱི་མི་འདུག་བསམ་བློ་ག་གཏོང་གི་ཡོད། རང་ཀྲེང་པ་རུ་གཉིས་ཙང་། འདི་འདྲས་དགའ་ཡག་ག་རེ་རེད་ཨ། ང་ནི་མི་དེ་ད་ནས་མཐོང་ས་མེད་རོགས་བྱས་ན་བསམ་གི། ཁོ་དེ་བསྡད་ན་ང་སེམས་ལྷོད་ལ་ཁྱོན་ནས་བབས་མི་འདུག་ཞོ་ཡོད། རང་དངངས་སྐྲག་མ་བྱེད་ད་ངོ་། དེ་འོ་ཀྲེང་པ་རུ་ང་ཚོའི་གྲོང་ཚོའི་མི་ཅིག་རེད། ང་གྲོང་ཚོའི་ཀྲུའུ་རེན་རེད། གྲོང་ཚོའི་མི་གཅིག་མ་ཚང་ནས་ཡོང་གི་མ་རེད། དོན་དག་དེ་ཚོ་གསལ་པོ་མ་བྱུང་བ་ཡིན་ན། ང་ཆུ་རགས་རྒྱག་ཡ་ཐོག་ལ་ཡ་སེམས་པ་ད་ག་པར་གནས་ཀྱི་རེད། ཕར་བྱས་ཚུར་བྱས། ཡང་ཨེ་ཆུ་རགས་རྒྱབ་ཡག་སྐོར་རེད་ཤག་ཏུང་ཧྲུའེ་རང་ཆུ་རགས་རྒྱབ་ཡག་མ་གཏོགས་གཞན་དག་བསམ་བློ་འཁོར་གྱི་མི་འདུག་གས་ཨ། ཆུ་རགས་ཆུ་རགས་ཟེར་བྱས། ཆུ་རགས་ཀྱི་ཆེད་དུ་རང་གིས་ག་རེ་ཡིན་ནའི་བྱེད་ཀྱི། ཐ་ན་ཁོ་ཀྲེང་པ་རུ་ལས། ཡོང་ང་། ཆུ་རགས་རང་གི་ནང་མི་ཡིན་པ་ཆ་ཞོག་འོ་ན་ང་དང་སྤུ་གུ་ག་རེ་ཨ། ཞོ་ཡོད། རང་འདི། ང་གལ་མི་འདུག་ཁ་ལག་བཟོས་ཚར། ཁྲང་ཧྲེང་དང་ཁྲང་ཞོ་མཉམ་དུ་ཁ་ལག་བཟོ་ད། བྱས་ན་རང་ག་རེ་བྱེད་ག་ཀན་ཡ་ཙི་བསུ་ག་འགྲོ་ཡི། ཨ་ཙི། ཞོ་ཡོད་ལས་རླུང་རྟ་བསྟན་ཡག་དོ་ག་མེད། མིང་ཅང་། མིང་ཅང་། རང་དེ་ཉལ་ཉལ་བྱས་མ་སྡོད་ད། གཉིད་སོས་ད་ཨ་ཙི་ད། མིང་ཅང་། ཅོ་མོ་རང་གལ་ཆེ་མ་རེད་པ། ཅོ་པ་རུ་རང་ང་བལྟས་བསྡད་བྱས་ག་རེ་བྱེད་ཨ། ད་རང་བཤད་ལེས། ག་རེ་བཤད་དགོས་རེད། ཀན་ཡ་ཙི། ཅོ་པ་རུ། ཀན་ཡ་ཙི་ཐོག་ལ་ཡ་དཀྲོག་གཏམ་རེ་ཅིག་ཟེར་མཁན་འདུག་གས། ལྷགས་པ་མེད་ན་རྦ་རླབས་མ་འཕྱུར་བྱས་པ་རེད། ཅོ་པ་རུ། ངས་རང་ཅིག་བཤད་འོང་། དེའི་དོན་དག་ལ་ད་ནས་ང་སྐད་ཆ་མ་དྲིས་ཨ་ངོ་། ཞུ་ཀྲེན། སྐད་ཆ་ག་རེ་ཡོད་ན་གསལ་པོ་ཤོད་དང་། ཡོང་ང་། ཅོ་པ་རུ། ངས་ཡང་ཡ་ཡ་ཡིན་ད། རང་གིས་ང་ཚོའི་ནང་གླགས་འཁེལ་མ་རེད། ད་ལྟ་ཞུས་ཆིན་ནི་གཞུང་གི་ལས་བྱེད་པ་རེད། མ་ཟད་རྒྱབ་ལ་ཡན་ཧྲའོ་ཁྲུན་ཁོང་ཚོ་ཡོད་རེད། དེའི་སྒང་ལ། ཅོ་རང་དང་ངའི་པཱ་ལགས་ད་དུང་ཅིན་ཏུང་ཧྲུའེ་བར་ལ་ཞེ་འགྲས་འཁོན་འགྲས་ཞེ་དྲག་ཡོད་རེད། ད་ཡང་ཀན་ཡ་ཙི་སྐོར་ལབ་ཀྱི་བསྡད་ན་སོ་སོ་རྙོག་དྲའི་ནང་ལ་འཛུལ་མ་རེད་པས། ཅོ་པ་རུ། ངས་བལྟས་ན། ཀན་ཡ་ཙི་ང་ཚོའི་ནང་ལ། འཚར་ལོངས་ཡག་པོ་ཞེ་དྲག་བྱུང་ཤག་ཚང་མས་བུ་ལ་བྱམས་པོ་ཞེ་དྲག་བྱེད་ཀྱི། གལ་སྲིད་ཅོ་རང་གིས་སྤུ་གུ་དེ་བསམ་དངོས་གནས་གཏང་གི་ཡོད་ན། ད་ནས་གཡུག་ཞོག་ངོ་། ངས་ཁྱོད་ཚོའི་མི་ཚང་གླགས་འཁེལ་མ་རེད་ལ། རྩོད་པ་རྒྱབ་འདོད་མི་འདུག་ཞུ་ཀྲེན། རང་གིས་ཡ་ཡ་བྱེད་ཀྱི་ཡོད་པ་ངས་ཤེས་ཀྱི། གནས་ལུགས་དེ་ད་ག་རེད། དང་པོ་ངའི་བསམ་པར། ངའི་མི་ཚེ་འདི་སེམས་པ་མཁྲེགས་པོ་བྱས། དོར་མ་ནུས་པ་གང་ཡང་ཡོད་མ་རེད་བསམ་བྱུང་། ཡིན་ནའི་དེ་དུས། ངས་ཐེངས་མ་དང་པོ་བུ་མཐོང་བའི་སྐབས་ལ་ཡང་། ངའི་ཚོར་སྣང་ག་རེ་ཡོད་མེད་ཤེས་ཀྱི་ཡོད་པས། འདི་ཆུང་ཆུང་སྐབས་ང་རང་རེད་ཤག་དངོས་དངོས་རྗེན་རྗེན་ངའི་མདུན་ལངས་ཤག་ང་བསམ་རྒྱུ་དྲན་རྒྱུ་མེད་པ་བྱས། ཚོར་སྣང་མེད་པ་ཆགས་བྱུང་། ཉིན་མོ་འདི་ནས་བྱས། ང་གཉིད་སྐྱིད་པོ་ཅིག་རྩ་བ་ནས་ཉལ་ཡག་མ་བྱུང་། ངའི་སྙིང་ལ་ཡང་འབུ་ཆུང་ཆུང་གཅིག་གིས་སོ་བརྒྱབ་བྱས། སེམས་གཏིང་ནས་ན་ཚ་བཏང་གི། ཅིག་བྱས་ན་འདི་ཡིས་པ་ཕ་བྱས་པའི་ཚོར་སྣང་ཞིག་ཡིན་གྱི་རེད། ཅོ་པའི་རུ། རང་ནི། གལ་སྲིད་རང་གི་ཚོར་སྣང་འདི་ཏག་ཏག་མ་བསྡད་ན། ཨ་ནི་ག་འདྲ་བྱེད་ག། རང་ལ་སྤུ་གུ་མེད་ཙང་། ངའི་ཚོར་སྣང་འདི་འདྲ་རང་ལ་ཡོང་གི་མ་རེད། ཨ་ཙི། སྤུ་གུ་སྐྱེས་བྱས་ག་རེ་བྱེད་དགོས་རེད། མིང་ཅང་གིས་ང་ཐེངས་མ་ཁ་ཤས་ལབ་བྱུང་། ངས་ཁ་རྡུང་བཏང་བྱས་ཁ་དེ་བཀག་བཞག་པས། མི་བཟང་དེ་སོ་སོའི་ཆེད་དུ་འཚོ་བ་སྐྱེལ་དགོས་རེད། དཀའ་ལས་དེ་འདྲ་རྒྱག་དགོས་མ་རེད་ངོ་། ཁྱོད་ཚོ་སྐྱེ་ཡག་ཡོད་ནའི་སྐྱེ་འདོད་ཡོད་མ་རེད། ང་སྐྱེ་འདོད་ཡོད་ནའི་སྐྱེ་ཡག་ཡོད་མ་རེད། ཉི་མ་གཅིག་རང་གི་ནང་ལ། རང་གི་པ་ཕས་ང་རྒྱག་པ་གཞུས་པ་དེ་དྲན་གྱི་འདུག་གས་ཨ། རང་གི་པ་ཕས་ལག་པ་རྒྱག་ཤུགས་ཆེ་དྲགས་བྱས། རྒྱག་པ་དེ་གཞུས་ཙང་། ངའི་སྒལ་པ་ཏོག་ཙམ་མ་གཏོགས་བཅག་སོང་། དེ་ནས་བྱས། ང་རྦད་དེ་ཚར་སོང་། རང་ཆེད་ལས་རྒྱབ་ནས་རྒྱབ། དངོས་གནས་ང་ག་གེ་བྱས་མི་འདུག་གལ་སྲིད་ཀན་ཡ་ཙི་ངའི་བུ་ཡི་མིན་པ་ཡིན་ན། ངའི་མི་ཚེ་འདི་ནང་ལ་སྤུ་གུ་ཡོང་ཡ་ཡོད་མ་རེད། བྱས་ཙང་ངས་ད་ལྟ་སྐྱག་རྫུན་བཤད་པ་ཡིན། ངས་ཁོ་ཚོ་དང་རྩོད་པ་མ་བརྒྱབ་བྱས། ཞུས་ཆིན་དང་ཆིན་ཏུན་ཧྲོས་རོགས་པ་ཅིག་ཡིན། རོགས་པ་བྱས་ན་འགྲིག་གི་རེད་པ། ངས་ཁོ་ཚོ་སྤུ་གུ་ཚུར་ཁྲིད་རོགས་ཟེར་ཤོད་ཐེངས་ཡ་ལས་མེད། གལ་སྲིད་མེད་ན་ག་འདྲ་བྱེད་ག། གལ་སྲིད་མེད་པ་ཡིན་ན། མ་མཐའ་ས་ལས་ང་བློ་ཐར་སོང་། ཅོ་པའི་རུ། རང་གིས་རོགས་པ་ག་འདྲ་ཞིག་བྱེད་ཡོད། ངའི་བསམ་པར་མིང་ཅང་གིས་རོགས་བྱས་ན་བསམ་བྱུང་། ཅོ་པའི་རུ། ཨོ། འདི་ལྟོས་ཨ། མིང་ཅང་ང་གཉིས་ནི་རླུང་རྟ་ཆག་ཆག་པ་རེད། གལ་སྲིད་ཡང་གནས་ཚུལ་འདི་ནང་འཕྲད་པ་ཡིན་ན། པཱ་ལགས་ཀྱིས་ང་གཉིས་ཀྱི་རྐང་པ་དེ་ལྕགས་ཐག་ཆོད་བཅག་གི་རེད་ལ་དེ་ནས་ཕུད་ཀྱི་རེད། མ་ཟད། མིང་ཅང་ནི་འཇོན་པོ་ཟེར་མཁན་ཡོད་མ་རེད། ཕན་མེད་ཟོག་རོ་ཅིག་རེད། ཤེས་མི་འདུག་ང་ད་ལྟའི་དེ་བསྡད་ཀྱི་རེད་པས་ལགས། སུས་ང་ཕན་མེད་ཟོག་རོ་ཟེར་གྱི་འདུག་སུས་ང་ཕན་མེད་ཟོག་རོ་ཟེར་གྱི་འདུག་ངས་ཁྱེད་ཚོར་བཤད་དགོས། ང་ད་ལྟ་དཀའ་ལས་བརྒྱབ་བྱས་ལངས་དགོས་བསམ་བསྡད་ཡོད། པའི་རུ། རང་ཞིང་པ་ཅིག་རེད། ཞའོ་ཀྲེན། རང་བུ་མོ་ལྐུགས་མ་ཅིག་རེད། ཁྱེད་ཚོས་ག་རེ་ཤེས་ཀྱི་ཡོད་ཨ། ཡ། ང་ཁ་བརྡ་བཏང་བ་རེད་པས། ཨ་ཙི། གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། མར་སྡོད་དང་། ང་ར་བཟི་འདུག་གས། ང་ར་བཟི་མེད། རེད། བཟི་མི་འདུག་བཟི་མི་འདུག་ཨ་ཙི། མར་སྡོད་དང་བྱས་ནས། ང་ར་བཟི་བ་ཆ་བཞག་ནས་ཁྱེད་ཚོ་ལས་རིག་པ་གསལ་རེ་ཡོད། པའི་རུ། རང་སོ་སོའི་སྤུ་གུ་ཚུར་དགོས་སྙིང་འདོད་ཀྱི་ཡོད་རེད་པ། བྱས་ན་ད་ལྟ་རང་གིས་ཡིན་གཅིག་ལས་ཀ་ཆེན་པོ་ཞིག་བྱེད་དགོས་ཀྱི་རེད། ཞུས་ཚང་གིས་རང་ལྟ་སྟངས་བསྒྱུར་བཅུག་གི་རེད། རང་ཅིང་ཏུང་ཧྲོས་རོགས་པ་བྱེད་དགོས་བསམ་ན། རོགས་པ་ག་འདྲས་བྱེད་ག་ཨ། ངས་རང་བཤད་འོ། རང་གིས་ཅིང་ཏུང་ཧྲོས་ལ་ཆུ་བིག་བཟོ་རོགས་བྱས་པ་ཡིན་ན། དེ། ཆུ་རགས་རྒྱབ་ཡ་དེ། རང་ར་བཟི་མེད་པས། ཆུ་རགས་རྒྱབ་ཡ་དེ། ཅིང་ཏུང་ཧྲོས་མི་ཚེ་གཅིག་གི་ཕུགས་བསམ་ཆེ་ཤོས་དེ་རེད། རང་གིས་གལ་སྲིད་རོགས་པ་བྱས་བྱས་ཆུ་རགས་རྒྱབ་ཐུབ་པ་ཡིན་ན། ཅིང་ཏུང་ཧྲོས་ཀྱིས་ཏན་ཏན་རང་དྲིན་ལན་འཇལ་གྱི་རེད། རང་ལ་གཞི་ནས་ཀན་ཡ་ཙི་ཚུར་རག་ཡག་རེ་བ་ཡོད་རེད། རང་གིས་བྱེད་ཐུབ་འདུག་ཨ། ཡིན་ནའི་ཆུ་རགས་རྒྱབ་པར་དངུལ་དགོས་རེད། རང་ལ་དངུལ་ཡོད་པས། ང་དངུལ་ཡོད་དེ་མང་པོ་མེད། རང་ལ་ཡོད་པའི་དངུལ་འདི། ཏོག་ཙམ་ཟིག་མ་རེད། ཉུང་ཐག་ཆོད་པ་རེད། དངུལ་མེད་པ་ཡིན་ན། དངུལ་ཁང་ནང་ནས་དངུལ་བུན་གཡར་རྒྱུ་རེད། ཡིན་ནའི་རང་ལ་ཡང་དངུལ་གཡར་ཡག་ཐོབ་ཐང་ཡོད་པས། རང་ལ་ཡོད་མ་རེད། རང་ལ་ད་དུང་དངུལ་གཡར་ཡག་ཐོབ་ཐང་ཡོད་ནའི། རང་གིས་དངུལ་བུན་འདི་གཡར་ཐུབ་ཀྱི་རེད་པས། དེ་བཤད་ཚོད་ཐིག་མ་རེད། རང་ལ་ད་དུང་ངོ་ཤེས་པ་དགོས་རེད། ངོ་ཤེས་པ་སུ་འཚོལ་བ་རེད་ཟེར་ན། སུ་རེད། མི་འདི་ཡན་ཧྲའོ་ཁྲུན་གྱི་སྤུ་གུ་རེད། བའི་ལིང་རེད། ཡོང་མ་རེད། ཡོང་མ་རེད། སྔོན་མ་ངས་ཁོའི་ཨ་མ་ནག་པོ་བྱས་པ་རེད། ཁོས་ང་དངུལ་བུན་བཏང་ཡ་ཨེ། མིང་ཅང་། བའི་ལིང་ངའི་ངོས་ནས་བཤད་པ་ཡིན་ན་ན་ཚ་ཞིག་ད་མ་རེད། འདི་དགྲ་རེད་ད། བའི་རུ། རང་གཞུག་གུ་སླེབས་ཤག་དེའི་སྐབས་ལ། དགྲ་བོ་དེ་གྲོགས་པོར་འགྱུར་ཐུབ་ད། གཙོ་གནད་དེ། རང་གིས་ཁོའི་སྐྱོན་དེ་འཇུ་ཐུབ་མེད་ལྟ་རྒྱུ་རེད། རང་གིས་ཁོའི་སྐྱོན་དེ་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། ཞུས་ཆིན་རེད། ངས་ཏོག་ཙམ་མགོ་ཚོས། བའི་ལིང་གིས་རང་ལ་དངུལ་གཡར་བར་ཆ་བཞག་པ་ཡིན་ནའི། དོན་དག་འདི་ཞུས་ཆིན་བརྒྱུད་དགོས་ངེས་ཅིག་རེད། མ་ཟད་ཤང་ནས་མོས་མཐུན་བྱས་རྗེས་གཞི་ནས་བྱེད་ཐུབ་ཀྱི་རེད། ཤེས་སོང་ངས། རྙོག་དྲ་འདི་འདྲས། རྙོག་དྲ་མ་རེད། འདི་བརྒྱུད་རིམ་རེད། ཁྱེད་ཚོས་དུས་རྒྱུན་ང་སྐད་ཆ་ག་གེ་མ་བཤད་པར་མ་སྡོད་ཤིག་ཡིན་ནའི་ང་རྫོང་ཨུའི་ནང་ལ་ཡ་ལོ་འདི་ག་བསྡད་པ་རེད། བསྡད་པ་འདི་སྟོང་པ་མ་རེད་ད། དཔོན་པོའི་ལས་ཀ་དང་སྤྱི་པའི་ལས་ཀའི་སྒང་ལ་ངས་ཁྱེད་གཉིས་ལས་ཞེ་དྲག་གི་གསལ་ཤེས་ཀྱི་ཡོད། མིང་ཅང་བཤད་པར་རྒྱུ་མཚན་འདུག་འདུག་སེ་ལྟ་དུས་ཡང་ང་ཚོའི་མིང་ཅང་ལ་རིག་གནས་ཡོད་བདེན་པ་རེད། ཡོང་ཨ། མིང་ཅང་གིས་ང་ལམ་ཁ་ཞིག་བསྟན་པ་རེད། ངས་ཁྱེད་གཉིས་སྐྱོན་བཏང་གི་མ་རེད། དངུལ་ཏོག་ཙམ་དེ་ཁྱེད་གཉིས་ཀྱིས་ལེན་ཤིག་རྗེས་མ་ང་ཁྲེང་བོད་རུ་ལ་ཡོད་པའི་རྗེས་ལ། ཁྱེད་རང་གཉིས་ལ་ཡོད་ཡོད་པ་རེད། ཨ་ཅག་ཤུ་ཡིན། པཱ་ལགས། ཞུས་ཆིན། པཱ་ལགས་ལོག་ཕེབས་པས། ཞལ་ལག་མཆོད་པས། ཟས་མེད། ཡ། ཟ་ཡག་ག་རེ་འདུག་ཅིག་བཟོས་དང་། ཀན་ཡག་ཙམ་ག་པར་ཕྱིན་སོང་། ཕྱི་ལ་རྩེད་མོ་རྩེ་གི། ད་གིན་དཀའ་ལས་ཁག་གི་ཟེར་གི། སྤུ་གུ་ཆུང་ཆུང་དེ་འདྲས་ཅིག་དཀའ་ལས་ཁག་ཡག་ཞིག་ད་ཤེས་ཀྱི་རེད་པས། པཱ་ལགས། མེ་མདའ་སྦག་སྦག་ག་རེ་གནང་སོང་། མེ་མདའ་སྦག་སྦག་ངས་ཞུས་ཁྲེན་ལ་ཉོས་ལབ་ཡིན། ཤེའུ་ཡིན། ཀན་ཡག་ཙི་གི་སྐྱེས་སྐར་དོན་དག་དེ་ཅིན་ཏུང་ཧྲི་ལ་ཤེས་པས། ཁྱེད་ཚོ་དངོས་གནས་སྐྱེས་སྐར་བཏང་མཁན་ཡིན་པས། འདི་ཨམ་ཅོག་བཀབ་བྱས་བྲིས་པ་དགོས་པ་རེད་པ། སྐྱེས་སྐར་བཏང་བར་ཆ་བཞག་ནས་ཀན་ཡག་ཙི་གཟུགས་པོའི་ནང་རྒྱུ་བའི་ཁྲག་བཀྲམ་པའི་རུང་གི་རེད། རང་གང་བྱུང་མང་བྱུང་ག་རེ་བཤད་ཡོད། ཞུས་ཆིན། ཀན་ཡག་ཙི་ག་འདྲས་ཡོད་མེད་རང་གིས་ཤེས་གསལ་རེད། གལ་སྲིད་རང་ཡི་གེ་འདི་མེད་ན། ཨ་ཅག་ཡང་སྡུག་པོ་འདི་འདྲ་མྱངས་དགོས་ཁེལ་གྱི་མ་རེད། པཱ་ལགས། ད་ལྟ། ཁྱེད་ཚོས་ཀན་ཡག་ཙི་པ་ཕ་ངོ་མ་ངོས་འཛིན་བྱས་ཨ། ཁྱེད་ཚོས་བསམ་བློ་བཏང་པས་ཨ། གལ་སྲིད་ཀྲེང་པའེ་རུ་ངོས་འཛིན་བྱས་པ་ཡིན་ན། ཨ་ནི་ཨ་ཅག་ག་འདྲས་བྱེད་དགོས་རེད། ཨ་ནི་མིའི་ལབ་ལོག་ཁོ་རའི་འོག་ནས་སྒོ་རྒྱག་ཡ་ཡོང་གི་རེད་པས། པཱ་ལགས། ད་མ་གསུངས་ད། འདི་ཚོ་ཚང་མ་ཚར་ཚར་བའི་ལས་ཀ་རེད། ཀན་ཡག་ཙི་སྤུ་གུ་འདི་ལས་མ་དག་པ་རང་རེད། ང་ཚོ་ཞུས་ཚང་སླེབས་ནས། ངས་ཡག་པོ་བྱས་བལྟ་དགོས་རེད། མིས་ཕོག་བཅུག་ན་ག་འདྲས། རང་ཚུར་ཤོག་ཤིག་རང་ག་པར་འགྲོ་ག་ང་ཅོག་ཏུང་ཧྲུའེ་བཙལ་བྱས་ཆུ་རགས་རྒྱག་པའི་དོན་དག་སྐད་ཆ་དྲི་མཁན་ཡིན། ཞུས་ཆིན། ཀན་ཡག་ཙི་སྐྱེས་སྐར་བཏང་ཡ་དོན་དག་དེ་ཅོག་ཏུང་ཧྲུའེ་ལ་མ་ལབ་ཨ། པཱ་ལགས། ཞུས་ཆིན་གྱིས་ཡི་གེ་བྲིས་པའི་དོན་དག་དེ་ད་དུང་སྲུང་བྱ་ག་རེ་གནང་ག་ལོ་མང་པོ་དེ་འདྲ་ཕྱིན་ཚར་བ་རེད། ཡང་རྨ་ཁ་དེ་སྐྲན་ན་བྱས་ག་རེ་གནང་ག། ངས་བཤད་པ་མེད། རྨ་ཁ་འདི་ཕ་གིར་བསྡད་བསྡད་པ་རེད། ཞུས་ཆིང་བཤད་པ་ད་ག་རེད། ག་ཚད་བཤད་ནའི་ཀན་ཡག་ཙི་གི་ཁྲག་རྒྱུན་ནང་ཀྲང་པའི་རུའུ་ཁྲག་ཡོད་རེད། ཡིན་ནའི་ངས་ཡིན་གཅིག་སྦ་གསང་བྱས་ན་མ་གཏོགས། དོན་དག་འདི་ཕྱི་ལ་གྱར་པ་ཡིན་ན་ཨ་ནི་རྨ་ཁ་འདི་ཆེ་རུ་འགྲོ་གི་རེད། འདི་རེད་པས། འདི་རེད་པས། མ་རེད། འདུག་སེ་སྒུག་བསྡད་ནས་ཐབས་ཤེས་ཤིག་མ་རེད། དེ་ལས་སྦུག་ལ་འཚོལ་ག་འགྲོ། ཡོང་ང་། ངས་སྦུག་ལ་ཅིག་ལྟ་ག་ཕྱིན། ཏོག་ཙམ་སྒུག་དང་། སྐད་ཆ་ཁ་ཤས་ནང་ལོགས་གཞན་སྟབས་བདེ་པོ་ཡོད་མ་རེད། ཁྱེད་གཉིས་མངོན་གསལ་དོད་ཐག་ཆོད་ཤག་བ་ལིང་གི་ཐོག་ལ་བསམ་བཏང་དགོས་རེད་པ། བོགས་འདོན་གྱི་ལས་གནས་འདི་ཟ་སྒོ་ཆེ་བའི་ལས་གནས་ཤིག་རེད། དཀྲུག་བསྡད་མཁན་མང་པོ་ཡོད་རེད། འདི་རེད་པས། ཨ་ཙི། རེད་ཤག་མགྱོགས་བྱེད། བ་ལིང་། བ་ལིང་། ཡ། བ་ལིང་། ང་ངོ་ཤེས་ཀྱི་འདུག་གས། ང་ཞུས་ཆིང་གི་ཨ་ཅག་བདུན་པ་ཞུས་ཀྲེན་ཡིན། ཨ་ཅག་བཞི་པ་ཤོ་ཡུན་ཆང་ས་བརྒྱབ་པའི་ཉིན་མོ་དེ་ང་གཉིས་ཐུག་མྱོང་ཡོད་པ། དྲན་གསོས་ཀྱི་འདུག་གས། ཁོང་ངའི་ཟླ་བོ་ཆི་མིང་ཅང་རེད། སྔོན་མ་རང་གི་ཨ་མ་ལགས་དང་ལས་དོན་ཚོགས་ཆུང་གཅིག་རེད། བ་ལིང་ཁམས་བཟང་། ཨ་ཅག་ཞུས་ཀྲེན། ངས་ངེས་ཀྱི། ཆི་མིང་ཅང་ཟེར་མཁན་དེ་ངས་རྒྱུས་ཡོད། ཁོང་། ཁོང་ཨ་ཅག་ཤོ་ཡུན་གྱི་སྔོན་མའི་བཟའ་ཚང་རེད། ཅོ་ཅོ་ཟེར་ནའི་འགྲིག་རེད། ཅོ་ཀྲེང་ལགས་ཟེར་ནའི་འགྲིག་རེད། ཀྲང་པའི་རུའུ། ཀྲང་པའི་རུའུ་ཨེ། སྔ་ས་ནས་གོ་མྱོང་ཡོད། ངའི་པཱ་ལགས་ལ་རྨས་སྐྱོན་བཏང་མཁན་ཁྱོད་གཉིས་རེད་པ། ཁྱོད་གཉིས་མཉམ་པོ་ག་འདྲ་སླེབས་རེད། ངེད་མ་མཉམ་འགྲོ་རང་རེད། བ་ལིང་བ་ལིང་། རང་ནི། མོ་ཊའི་ལས་འཛོལ་དེ་བསམ་ཡུལ་ལས་འདས་པ་ཅིག་རེད། མ་ཟད་ལན་པོ་དེ་ངའི་འོག་མ་དགུ་པ་ཞུས་ཆིང་ལ་ཡོད་རེད། ཅོ་མིང་ཅང་དང་ཅོ་པའི་རུའུ་གིས་སྐབས་དེ་དུས་ཡག་ཡག་བྱས་པ་རེད། ཡོང་ང་། བྱས་ན་ངས་ལྷན་རྒྱས་གཉིས་ལ་ཡར་ཞུས་དོན་དག་ཡོད་ཞུ་གི་ཡིན། ཡ། བ་ལིང་། བ་ལིང་། དེ་འདྲས་བྱེད་ཀྱི་ཡོད་མ་རེད་ད། སྔོན་མ་ཁོང་ཚོས་ནོར་བ་བྱུང་ཡོད་རེད། རང་གིས་འོ་ན་ངའི་གདོང་ལ་ཡར་བལྟས་བྱས། ཁོང་ཚོ་ནང་ཉེས་འགྱོད་བཤགས་བྱེད་ཡག་གི་གོ་སྐབས་ཤིག་སྤྲོད་དང་གོ་ཡོང་འདུག་གས། དགོས་མི་འདུག་ཨ་ཅག་ད་ལྟ་ང་ལས་ཀ་ཡོད། ང་སྔོན་ལ་འགྲོ་གི་ཡིན། ཨ་ཙི། ལས་ཀ་བྱས་ནས་ཚར་ཡག་ག་པར་ཡོད་རེད། ལས་ཀ་ག་དུས་བྱེད་བྱེད་རེད་པ་ཨ། ངའི་གདོང་ལ་ལྟ་ཉན་མེད་པས་ཨ། ང་རླུང་ལངས་འདུག་ཨ་ཡང་། འདུག་སེ་བྱེད། མིང་ཅང་། རང་གིས་བ་ལིང་གི་རྐང་ག་རི་དེ་ཁྲིད་དང་གོ། ཡ་ཡ། དགོས་མི་འདུག་ཨ་ཅག་དེ་བཙན་ཁྲིད་མ་རེད་པས། ཨ་ཙི། ཁྱིམ་ཚང་གཅིག་གི་མིའི་ཁ་ལག་རག་ཟས་སྐད་ཆ་རག་བཤད་བསྡད་པ་ག་རེ་ཡོད་རེད། དེ་བཙན་ཁྲིད་བྱས་པ་ཟེར་གྱི་རེད་པས་ཨ། རེད་མ་རེད། འགྲོ། ངའི་གདོང་ལ་བལྟས་བྱས་འགྲོ། ངོ་འགྲོ། ཨ་ཅག་ང་། ཞལ་ལག་གནང་གོ། གཅུང་པོ་བ་ལིང་། ང་རང་ཚོ་སྤུན་ཀྱག་རེད་ད། སྔོན་མ་འདྲིས་པོ་སུ་ཡོད་མ་རེད། ཡིན་ད། ད་རེས་ཨ་རག་དེ་འཐུང་ཚར་ནས། ཡང་སེ་ཕར་འགྲོ་ཚུར་འོང་བྱེད་དགོས་རེད་ད་ངོ་། ཡིན་ད། ཅོ་པའི་རུའུ། མིང་ཅང་། ང་ཚོ་མཉམ་དུ་བ་ལིང་ལ་གང་རྒྱག་ཐུབ། ཡ་ཡ་ཡིན་ད། བ་ལིང་ཡ། ཡིན་ད། སྤུན་ཀྱག་ལས་ཐག་རིང་དུ་ཡོད་རེད། ཐག་རིང་སྤུན་ཀྱག་ལས་གྲོང་པ་ཁ་ཆེ་བ་རེད། རྟག་པར་ཕར་ཚུར་འབྲེལ་བ་བྱས་ན་ཆོ་ས་ཡོད་མ་རེད། ཡ། ཁ་ཆེ་ག་ཆུ་ངའི་ཐུགས་ར་བཤམས་ཉན་པས། ཧ། གཅུང་པ་ལིང་། མ་གཞི་བྱས་ན་འདི་ཁྱིམ་ཚང་ཐུགས་སྤྲོ་རེད། རང་གིས་འདི་འདྲས་བྱས་ན། པེ་ཅིན་ཞུ་ཉེ་གི་ཐུགས་སྤྲོ་རྒྱུག་གི་རེད་ད། ང་ཞེ་དྲག་དགོས་ཀྱི་ཡོད་པས། ཧ། ག་ནས་ག་ནས། གཅེན་པོ་ངས་རང་བཤད་ཡ་དེ། མི་ང་ཡིན་ན། ཚིག་པ་ཟ་ཤོས་དེ། མི་གཞན་དག་གིས་མཐོང་ཆུང་བྱས་པ་དེ། གལ་སྲིད་རླུང་ལངས་པ་ཡིན་ན་མཇུག་འབྲས་དང་བསམ་བློ་འཁོར་མེད། གཅུང་པོ་རང་གིས་ངའི་གདོང་ལ་མ་བལྟས་པ་ཡིན་ན། ངའི་གདོང་པགས་དེ་རལ་བཞག་རྒྱུ་རེད། གཅུང་པོ། ཨ་རག་དེ་བཏུང་དང་མ་བཏུང་རང་གིས་ལྟོས་ཤིག། ཨོ་ཙི། ཨོ་ཙི་བ་ལིང་། བ་ལིང་། ཨ་རག་གློ་མིག་ནང་ཕྱིན་པ་རེད། ཏོག་ཙམ་སྡོད་དང་། བ་ལིང་། རང་ལ་ཨ་རག་འཐུང་ཤེས་འདི་ལས་མེད་ན། རྗེས་མ་ག་འདྲ་བྱེད་ག། ཨ་རག་ཟ་དེ་ཡང་སེ་འཐུང་གི་རེད། ཡང་སེ་འཐུང་བ་ཡིན་ན་འཐུང་ཤེད་ཆེ་རུ་ཆེ་རུ་འགྲོ་གི་རེད་ངོ་། ཨ་རག་ཡང་འཐུང་ཡིན་ད། མིན། ང་འགྲོ་གི་ཡིན། འགྲིག་མ་རེད། ཨ་རག་འཐུང་བ་རེད་དེ་ཁྱེད་བཤད་རྒྱུ་རེད་ད། ང་གང་ཡང་བཤད་མེད། མ་སྡོད། ཨ་ཙི། ཨ་ཙི། ཅོ་པའི་རུ་ག་རེ་བྱེད་ཀྱི་ཡོད་ཨ། གཅུང་པོ་པའི་ལིན། ཅོ་པའི་རུ་གཤིས་ཀ་ད་ག་རེད། རང་སེམས་ཅན་མ་བྱེད་ཨ་ངོ་། མ་སྡོད་ད། ཨ་ལེ་སྡོད་ད་བྱེད། སྡོད་ད། ཨ་ཙི་ཁ་ལག་བཟོ་ཤིག་ངོ་། ཡ་ཚལ་བཟོ་ད། ཡ། ད་ག་རང་ཅི་ངོ་རེད། ཡིན་ད། ཚལ་བཟོ་ཤིག་ཚལ་བཟོ་ཤིག་ཅོ་པའི་རུ་རང་ཡང་བཟོ་ཨ། གཅུང་པོ་པའི་ལིན། དྲང་པོ་བཤད་ན་ང་ཚོ་དེ་རིང་རང་འཚོལ་ག་ཡོང་བ་དེ་རང་ལ་དོན་དག་ཅིག་བཤད་ཡ་ཡོད། རང་གི་གཉེན་སྒྲིག་དོན་ཆེན་དང་འབྲེལ་བ་ཡོད་རེད། རེད་ད། ང་ཚོས་རང་གི་ཆེད་དུ་སེམས་འཚབ་གི། བྱས་ཙང་ཆེད་མངགས་རང་སྐད་བཏང་བ་ཡིན། གཅུང་པོའི་དོན་དག་འདི་ང་ཚོའི་དོན་དག་དང་འབྲེལ་བ་ཡོད་རེད། གནད་དོན་འདི་རང་གིས་ཤེས་པ་ངས་ཡིད་ཆེས་ཡོད། ངས་མགོ་ཚོས་མ་སོང་། ཁྱོད་ཚོ་ག་རེ་བཤད་ཡོད། ཁ་ཐུག་ཤོད་ད། ཁ་རི་ཁ་ཐུག་རེད་ཤག་བྱས་ན་ངས་སྐོར་ཅིག་ཤེས་མེད་ད། གཅུང་པ་ལི། ངས་གཅེན་པོའི་ངོས་ནས་མ་འཚམ་པའི་སྐད་ཆ་ཞིག་རང་དྲན་ཡོད། གོ་ཐོས་ལ་རང་གིས་ཞུས་ཆེན་དགའ་པོ་ཡོད་པ་འདྲ།